རྒྱུ་མཚན་རབ་ཅིག་ག་རེ་རེད་དགོངས་ཀྱི་འདུག་ལགས་རྣམ་རྒྱལ་ལགས། ད་དེ་རྩ་བའི་བོད་ཁྱིམ་གྱི་ཨ་ནི་ཆེད་ལས་པ་ལ་སོགས་པ་སྐྱེད་སྲིང་ཞུས་ཡོད་མ་རེད་ཟེར་ན་ཏག་ཏག་རང་བསྡད་ཀྱི་མི་འདུག་གང་ཡིན་ཟེར་ན་ཅིག་གི་སློབ་སྦྱོང་མཐོ་པོ་བྱས་པ་ཨེམ་ཆི་རེད། དེ་འདྲའི་དང་ད་ག་ནང་བཞིན་ཅིག་འཕྲུལ་རིག་ཁྱད་ལས་པ་དང་དེ་འདྲའི་ག་ལ་གང་འཚམ་ཐོན་ཡོད་རེད། ཡིན་ནའི་ད་ཤུགས་ཆེན་པོ་ཅིག་དང་མངོན་གསལ་དོད་པོ་ཅིག་མ་ཐོན་པ་འདིའི་ཆ་ནས་ད་སྐྱོན་ཆ་འདི་ཅིག་གི་སྐྱོན་བརྗོད་གནང་མཁན་དེ་འདྲ་ཡོད་ཀྱི་རེད་བསམ་གྱི་འདུག་ཡིན་ན་ངས་འདི་བལྟས་པ་ཡིན་ན་དོན་ཚན་གཉིས་མཐོང་གི། གཅིག་ནི་ད་ཁོར་ཡུག་རེ་ཞུ་ནས་མི་འདུག་ཨ་ལས་སྤུ་གུ་སྟོང་ཕྲག་མང་པོའི་གི་ཨེ་ནི་ཟས་གོས་གནས་མལ། ཨེ་ནི་ཤེས་ཡོན་སློབ་སྦྱོང་། ད་ཆ་ཚང་ད་ལྟ་ད་གིན་བློ་བཟང་དོན་ལྡན་ལགས་གསུངས་པ་ནང་བཞིན་ཅིག་གི་སློབ་གྲྭ་རེད། སློབ་གྲྭ་ཐོན་ནས་ཨེ་ནི་ད་གང་ལྟར་སོ་སོ་བས་དེ་རྐང་པའི་སྒང་ལ་མ་ལངས་བར་དུ་ཨེ་ནི་བོད་ཁྱིམ་གྱི་གཟིགས་རྟོག་གནང་དགོས་དུས་ཨེ་ནི་ཕ་མ་འགའ་ཤས་སྤུ་གུ་དྲུག་བདུན་ཙམ་ཡོད་ན་ད་དཔེ་ཧ་ལས་ལས་བྱེད་ཡ་རེད་བ། ད་དེ་སྤུ་གུ་ཁྲི་བརྒལ་བའི་གི་ཨེ་ནི་ཆ་ཚང་གི་ད་ལྟ་སྐྱོང་གནང་དུས་ཏན་ཏན་དེ་ཚོའི་ནང་ལ་ཡ་སྤུས་དག་མིན་ཅིག་ཡོང་གི་ཡོད་རེད་བསམ་གྱི་འདུག་ཡིན་ནའི་ད་ཆ་ད་འགྱུར་བ་ཆེན་པོ་འགྲོ་གི་འདུག་ལ། ཕྱིའི་མཐུན་རྐྱེན་འཛོམས་ལ་ཞེ་དྲག་ཕྱིན་ཚར་རེད། ད་ག་ནང་བཞིན་ཅིག་གི་བོད་པའི་སྤྱི་ཚོགས་ཁོ་རང་མཐོང་རྒྱ་ཐོས་རྒྱ་ཨ་ནི་མཐུན་རྐྱེན་ཡག་ལ་ཞེ་པོ་ཅིག་ཕྱིན་ཚར་རེད། བྱས་ཙང་དེ་འདྲའི་ཆ་ནས་ད་ད་ཆ་ཅིག་ག་རེ་ཟེར་དགོས་རེད། ཡར་རྒྱས་ལ་ཡ་ཐབས་མེད་ཙང་ཨ་ནི་ཡར་རྒྱས་བཏང་ཡག་འབད་བརྩོན་བྱས་ཏེ་ཞེ་པོ་ཅིག་གནད་འགག་དང་ཨ་ནི་དེ་ཡོང་ཡག་ལ་ཡ་ད་དངོས་གནས་དྲང་གནས་ད་ལྟ་བར་དུ་བྱུང་བ་དེ་གས་དེ་ཡག་གི་རང་བཞིན་རང་སྒང་ལ་ཡ་ད་སྤུས་དག་པོ་བཏང་ཡག་ཅིག་སྤུས་དག་ལ་བཏང་ཡག་དེ་ཞེ་པོ་ཅིག་གལ་ཆེན་པོ། དཔེ་དེ་རིག་གནས་གཅིག་ལ་ཡིན་ནའི་ཚང་མ་ཏོག་ཙམ་ཏོག་ཙམ་ཤེས་པ་ཙམ་མིན་པས། ཅིག་ཡག་པོ་ཞེ་པོ་ཅིག་ཤེས་ཡག་མཐར་སོན་པ་ཡོང་ཡག་དེ་ཚོའི་ཐོག་ལ་ཡ་ད་ཤུགས་རྒྱག་ཡག་གི་དུས་ཚོད་ཅིག་སླེབས་པ་དང་ཤུགས་རྒྱག་དགོས་ཡག་ཅིག་དང་ད་ག་ནང་བཞིན་རྒྱག་ཐུབ་ཡག་གི་གནས་སྟངས་ལ་ཡ་སླེབས་ཤག་མ་གཏོགས་དེ་མིན་ཅིག་གི་མང་པོ་ཞེ་པོ་ཅིག་ལ་གཟིགས་སྐྱོང་གནང་དུས་སྐུ་ལས་ཏན་ཏན་ཡོད་རེད། ལགས་སེ། ད་ག་ནའང་། ལགས་སེ། དེ་ནས་བློ་བཟང་དོན་ལྡན་ལགས། ད་ལྟ་རྩ་བའི་བཀའ་འདྲི་ད་ག་ཞུ་ཡ་ཡིན་ནའི་ཕ་གི་ཁྱེད་རང་བོད་ཁྱིམ་རང་ལ་བཞུགས་ཡོད་པ་འདི་གི་ཆ་ནས་པད་མ་བདེ་ཆེན་ལགས་དགོངས་ཚུལ་འདི་དང་མ་འདྲ་གི་ཁྱེད་རང་ལ་ཡ་ཚོར་སྣང་ཅིག་ཡོང་བསྡད་ཀྱི་ཡོད་ན་ག་འདྲ་ན། སྤྱིར་བཏང་ད་དེ་རིང་ཁ་སང་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་གཅིག་གི་རིགས་གཅིག་རྐང་འཛིན་འདིའི་ཐོག་ལ་ཡ་ཨ་ནི་གཅིག་གི་མང་པོ་སློབ་གྲྭ་ཐོན་པ་ནང་བཞིན་གྱི་མང་པོ་ཐོན་མེད་སྐོར་ལ་བཀའ་མོལ་རབ་དང་རིམ་པ་ཡོང་གི་ཡོད་རེད། ཡིན་པ་ཡིན་ནའི་དཔེར་ན་ང་རང་གི་ཉེ་སར་འདྲ་ཆ་བཞག་པ་ཡིན་ན་ང་རང་འཛིན་གྲྭ་གཅིག་པ་ཡིན་པའི་སློབ་ཕྲུག་ནང་ལོགས་ལ་ད་ཅིག་ད་ལྟའི་ཆ་ལ་ཡ་ཨེམ་ཆི་བྱེད་མཁན་ཡིན་ནའི་རེད། གསར་འགོད་པ་ཡིན་ནའི་རེད། ཨ་ནི་ལས་རིགས་འདྲ་མི་འདྲ་ཅིག་ནང་ལོགས་ལ་ཡ་ཨ་ནི་སློབ་གྲྭའི་དགེ་རྒན་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གཞུང་ཞབས་ནང་ལོགས་ལ་ཕྱག་ལས་གནང་མཁན་མི་ཉུང་བ་ཞིག་འདུག་སེ་ཅིག་ཐོན་བསྡད་ཀྱི་འདུག་བྱས་ཙང་འདི་འདྲས་ཡིན་དུས་ཙམ་པ་ནས་སྤྱིར་བཏང་གི་ལས་རིགས་ཆ་ནས་ཆ་བཞག་པ་ཡིན་ན་ཅིག་རིགས་གཅིག་རྐང་འཛིན་སྒང་ལ་ཡ་ག་ལ་གང་འཚམ་ཅིག་ང་རང་ཚོའི་གྲངས་འབོར་ལ་དཔག་པའི་གི་ཨ་ནི་དེང་གི་རྒན་པད་མ་བདེ་ཆེན་ལགས་ཀྱིས་གསུངས་པ་ནང་བཞིན་ཅིག་སློབ་མའི་གྲངས་འབོར་ལ་གཞིགས་པའི་ལ་ཡང་ག་ལ་གང་འཚམ་ཅིག་ཐོན་བསྡད་ཡོད་རེད་བསམ་གྱི་འདུག་རེད་བ། བྱས་ཙང་གཞན་པ་དམིགས་བསལ་གྱི་ཅིག་ད་ཅིག་རྒྱུ་རྐྱེན་འདི་རེད་ཅེས་ཞུས་པ་ཡིན་ན་ད་འདི་ང་རང་ཚོ་སྤྱི་ཚོགས་ཁྱོན་ཡོངས་ཀྱིས་ཨ་ནི་ཅིག་དགོངས་པ་བཞེས་དགོས་ཡ་ཅིག་རེད། ད་འདི་བར་སྐབས་ཅིག་ནས་ཅིག་འདི་རིགས་གཅིག་རྐང་འཛིན་སྐོར་རྒྱལ་བ་རིན་པོ་ཆེ་གིས་འདུག་རབ་དང་རིམ་པ་བཀའ་སློབ་ཕེབས་ཡོང་དུས་ཙམ་པ་གཞི་ནས་ཅིག་ད་ཅིག་རིགས་གཅིག་རྐང་འཛིན་སྐོར་དོ་སྣང་སླེབས་བསྡད་ཅིག་རེད་བྱུང་བསྡད་ཡོད་རེད། གཞན་དངོས་གནས་བྱས་ན་སྔ་མོ་ནས་ཅིག་དེའི་ཐོག་ལ་ཡ་ཅིག་ཚང་མ་ལོག་གིས་དགོངས་པ་བཞེས་དགོས་ཡ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ལགས། ད་ཡིན་ན་ཡང་བློ་བཟང་དོན་ལྡན་ལགས། ད་དཔེར་ན་བོད་ཕྲུག་ཁྱིམ་སྡེའི་ནང་ལ་ཡ་ད་མདུན་ལམ་ཟབ་སྦྱོང་སྤྲད་གནང་མཁན་དེ་འདྲས་ཡོད་རེད། ད་དེ་འདྲས་ཀྱི་ཐོག་ནས་ཡང་དཔེར་ན་ཅིག་གི་སྤུ་གུའི་བསམ་བློའི་ནང་ལ་ཡ་ཐོག་མ་ནས་མ་ཅིག་སློབ་སྦྱོང་སྤྲད་སྟངས་དེ་གས་དེ་ད་ཁོ་ཅིག་གི་སློབ་གྲྭ་ཅིག་ནང་ལ་ཡ་ཅིག་ལུས་ཀྱི་འཚར་ལོངས་ཙམ་མ་ཡིན་པ་བསམ་བློའི་འཚར་ལོངས་རེད། མ་འོངས་པ་ལ་ཡ་བོད་ད་ཅིག་སྤྱི་ཚོགས་ནང་ལ་ཡ་དགོས་མཁོ་དང་མཐུན་པའི་གི་ཕྱག་ལས་ད་ལས་ཀའི་ཐོག་ལ་ཡ་ཞུགས་དགོས་ཡའི་ཐོག་ལ་ཡ་ད་ཅིག་གི་མདུན་ལམ་སློབ་ཁྲིད་གནང་ཡ་ད་དེ་འདྲའི་གི་ཐོག་ལ་ཡ་ཡང་ཅིག་གི་ཐོག་མ་དེ་བ་གི་སྤྱི་ཚོགས་ཀྱི་གནས་སྟངས་དེ་གས་དེ་ཕུགས་རྒྱང་རིང་པོ་གཟིགས་མ་ཐུབ་པ་དེའི་གི་ཐོག་ནས་ཡང་མདུན་ལམ་སློབ་སྦྱོང་གནང་སྟངས་དང་དེ་འདྲའི་ཐོག་ལ་ཡ་ད་ཅིག་ག་རེ་ཟེར་དགོས་འཐུས་ཤོར་ཕྱིན་པ་ཟེར་ན་སྐྱོན་མ་ཡིན་པ་འཐུས་ཤོར་ཕྱིན་པ་དེ་འདྲའི་ཅིག་ཁྱེད་རང་གིས་ཕར་གཟིགས་པ་ཡིན་ན་བྱུང་ཤག་དགོངས་ཀྱི་འདུག་གས། ད་འཐུས་ཤོར་སྤྱིར་བཏང་ངས་དེ་འདྲ་བསམ་གྱི་མེད། སྐབས་དེ་དུས་སྤྱི་ཚོགས་ཀྱི་དགོས་མཁོ་དང་ཡང་སྐབས་དེ་དུས་ཅིག་མི་སྣ་ཅིག་གི་མཁོ་མ་མཁོ་མི་སྣ་རག་མ་རག་དེ་འདྲས་ཅིག་རྐྱེན་ཅིག་ཡིན་གྱི་རེད། དཔེར་ན་ང་ཚོའི་སྐབས་ལ་ཡིན་པ་ན་མདུན་ལམ་སློབ་སྟོན་པ་རྩ་བའི་ཡོད་ཡ་ཡོད་རེད་ལ། ཡིན་ནའི་དེ་རིང་ཁ་སང་ནང་བཞིན་གྱི་ཅིག་སློབ་ཕྲུག་གི་མཉམ་དུ་མར་ཞུགས་བྱས་ཨ་ནི་ཅིག་ལས་རིགས་འདྲ་མ་འདྲ་སྤེལ་ཡ། ད་ག་ནང་བཞིན་སྤུ་གུ་དེ་ཚོ་ལ་ཡ་སོ་སོ་རང་གིས་ཨ་ནི་ག་རེའི་སྐོར་བྱེད་འདོད་ཡོད་པ་ན་དེའི་སྐོར་ལ་ཡ་ཨ་ནི་ཞིབ་འཇུག་བྱེད་བཅུག་བྱས་འདིའི་ཐོག་ལ་ཡ་སོ་སོས་འགྲེལ་བརྗོད་བྱས་བྱས་མ་འོངས་པ་ཨ་ནི་ཅིག་མདུན་ལམ་སློབ་སྟོན་པའི་ཨ་ནི་ལས་རིགས་ག་རེ་བྱས་ཙང་ད་ལྟ་ང་ཚོ་གོང་ད་བློ་བཟང་དོན་ལྡན་ལགས་ཀྱིས་གསུངས་འདི་ང་ཚོ་འདི་ནས་བརླགས་སོང་། བྱས་ཙང་འདི་བར་དེ་འདི་ཅིག་དེ་ནས་པད་མ་ལགས་ད་ངས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། བོད་ཕྲུག་ཁྱིམ་སྡེ་ལོ་50་འཁོར་བ་རེད། ལོ་50་གི་ད་ཐོག་ལ་ཡ་ད་ཅིག་ཁྱེད་རང་གིས་ཕར་ཕྱོགས་བསྡོམས་ཅིག་གནང་པ་ཡིན་ན། ཅིག་ཤེས་ཡོན་སློབ་སྦྱོང་ཙམ་མ་ཡིན་པ་དེ་མིན་གྱི་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ཐོག་ལ་ཡ་ད་ཅིག་ལས་ཀ་ཆེ་ཤོས་འདྲ་པོ་དེ་ད་ང་ཚོ་ཅིག་ཕྱོགས་བསྡོམས་གནང་ན་ག་རེ་ཅིག་ལ་ཡ་ངོས་འཛིན་གནང་དགོས་ཀྱི་རེད། ད་ཨ་ལས་ཤེས་ཡོན་སློབ་སྦྱོང་འདི་ད་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་བ། ཤེས་ཡོན་སློབ་སྦྱོང་རེད། ད་ག་ནང་བཞིན་ཨ་ནི་ཤེས་ཡོན་སློབ་སྦྱོང་དང་འབྲེལ་བའི་ཐོག་ནས་ ད་བཙན་བྱོལ་བོད་གཞུང་གི་སྐུ་ངལ་ཞུ་ནས་མི་འདུག་བོད་གཞུང་གི་ཨ་ནི་འགན་ཆེན་པོ་ཞེ་པོ་ཅིག་བོད་ཕྲུག་ཁྱིམ་སྡེ་གིས་བཞེས་ཡོད་རེད་བསམ་གྱི་འདུག་འདི་ཨ་ནི་བོད་ནས་ད་ཏོག་ཙམ་གུ་ཡངས་རབ་བྱུང་པའི་སྐབས་ལ་ཡ་ཨ་ནི་ཕ་མ་ཚོས་དཔེ་དེ་ཞེ་པོ་ཅིག་ད་རེ་བ་བྱས་བྱས་ནས། ཨ་ནི་དངོས་གནས་སོ་སོའི་སྤུ་གུ་དང་ཕ་མ་བྲལ་ཡ་ཟེར་ཡ་དེ་ལས་སླ་པོ་མ་རེད་དེ། ཡིན་ནའི་ད་སྤུ་གུ་དང་ཁ་བྲལ་བྱས་ནས་ཨ་ནི་སྤུ་གུ་རྒྱ་གར་བཏང་ནས་ད་སློབ་སྦྱོང་ཡག་པོ་བྱུང་ན་རྒྱལ་བ་རིན་པོ་ཆེ་ཕ་གིར་ཡ་ཞབས་ཕྱི་སྒྲུབ་ན་ཟེར་བྱས་ད་ཁོ་རང་ཚོའི་བཀའ་མོལ་ནང་ལས་བོད་གཞུང་ལ་ཕུལ་ཡིན་གསུང་ཡ་ཅིག་ཡོད་རེད་བ། འདི་འདྲའི་གི་སྐབས་ལ་ཡ་ད་བོད་གཞུང་ལ་ཕུལ་དུས་བོད་གཞུང་གི་དེ་ག་ལ་ཡ་གཟིགས་སྐྱོང་གནང་དགོས་རེད། སློབ་སྦྱོང་གནང་དགོས་རེད། ལྟ་རྟོག་གནང་དགོས་རེད། དེ་བྱེད་དུས་ཨ་ནི་དེ་ཡ་བོད་ཁྱིམ་ད་རྡ་ས་བོད་ཁྱིམ་རེད། མ་སུ་རི་བོད་ཁྱིམ་རེད། བོད་ཁྱིམ་རྣམ་པ་གཉིས་ཀྱི་ད་འགན་གཙོ་བཞེས་བྱས་ནས་ཨ་ནི་ཁོ་ན་ཚོའི་དེ་གས་ཀྱི་ད་ཤེས་ཡོན་སློབ་སྦྱོང་རེད། ལྟ་སྐྱོང་རེད། དེ་གས་ཚང་མ་ཅིག་བཞེས་པ་དེ་ཞེ་པོ་ཅིག་གི་ད་ཞབས་འདེགས་ཆེན་པོ་ཅིག་རེད་བསམ་གྱི་འདུག་ཨ་ནི་དེ་མིན་པ་ནི་ད་དངོས་གནས་དྲང་གནས་ཅིག་གི་བོད་པའི་སྤྱི་ཚོགས་ནང་ལ་ཡ་ཨ་ནི་མཐུན་འགྱུར་རེད། ཤེས་ཡོན་ལྟ་སྐྱོང་རེད། ད་ག་ནང་བཞིན་ཅིག་གི་མང་གཙོའི་ལམ་ལུགས་རེད། གང་ཅིའི་ཐོག་ལ་ཡ་ཨ་ནི་བོད་ཕྲུག་ཁྱིམ་སྡེའི་ངོས་ནས་ད་ཅིག་གི་ཚོད་ལྟ་བྱེད་སའི་ས་ཆ་འདྲ་པོ་ཆགས་བྱས་བྱས་ནས་དཔེ་དེ་གང་ལྟར་འབད་རྩོལ་གནང་བྱས་མཐུན་འགྱུར་སྦྱར་ཡ་དེ་ཚོའི་གྲངས་དེ་ཞེ་དྲག་གི་རླབས་ཆེན་པོའི་གི་ལས་ཀ་རེད་བསམ་གི། ལགས་སེ། དེ་ནས་ང་ཚོ་ད་ཅིག་གི་གཟིགས་མཁན་རྣམ་པ་ཚོས་ཞལ་པར་བཅུག་བྱས་ཙང་ང་ཚོ་ཞལ་པར་ཐོག་ལ་ཕར་འགྲོ་གི་ཡིན། ཨ་ནི་དང་པོ་དེ་ལ་ཡ་བདེ་སྐྱིད་གླིང་ནས་ཕུར་བུ་ལགས་ཀྱིས་ང་ཚོ་ཞལ་པར་གནང་འདུག་ཕུར་བུ་ལགས་ཅིག་བཀའ་འདྲི་གནང་ཡོད་ན་མདོར་བསྡུས་བྱས་བཀའ་འདྲི་གནང་རོགས་གནང་། ཨ་ནི་ཡང་དུ་བ་ཅིག་དགོངས་ཚུལ་གསུང་ཡས་ནས་སྙིང་དོན་བྱས་གསུང་རོགས་གནང་། ཕུར་བུ་ལགས་གསུང་རོགས་གནང་། ལགས་ལགས་སོ། ད་ལྟ་དེ་ད་ལྟ་རྒན་ལགས་ཀྱིས་དེ་འདྲ་གསུངས་སོང་། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་མི་འབོར་ལ་གཞིགས་པའི་སློབ་ཕྲུག་ཚོ་སློབ་ཕྲུག་གི་གྲངས་འབོར་གཞིགས་པའི་ཨ་ནི་མཁས་པ་དཔེར་ན་ཌོག་ཊར་དང་ཨིན་ཇི་ནི་ཡར་དེ་འདྲ་མང་པོ་ཐོན་ཡོད་རེད། བྱས་ཙང་དེ་འདྲ་ཡིན་པས་ན་ང་ཚོའི་སྤུ་གུ་མང་ཆེ་བ་ངས་ད་ལྟ་གོ་གསལ་ཡ་མང་ཆེ་བ་དེ་ཅིག་རི་ཛརབ་སིཊ་ནང་ལོགས་ལ་ཡ་ཐོན་རྒྱུ་ཞིག་ད་རེད་ཤག་མི་འདུག་པས། ཅིག་དེ་འདྲ་ཅིག་བྱས་ནས་ཕ་གི་ནང་ལོགས་ཐོན་ཐུབ་པ་དེ་འདྲའི་ཞེ་པོ་ཞེ་པོ་ཅིག་བྱུང་ཡོད་ས་མ་རེད་དེ། ག་འདྲ་བྱས་འགྲེལ་བརྗོད་གནང་གི་ཡིན་ན། འདི་སློབ་སྦྱོང་སྤྲད་སྟངས་ཅིག་ལགས་ལགས་སེ། རྒྱུན་བྱུང་ཡང་ལྷག་ཡིན་གསུང་གི་འདུག་ལགས་སོ། དེ་ནས་ང་ཚོ་ཞལ་པར་གཉིས་པ་དེ་ཞུ་གི་ཡིན། རྡ་རམ་ས་ལ་ནས་བཀྲ་ཤིས་ལགས་ཀྱིས་ཞལ་པར་གནང་གི་འདུག་བཀྲ་ཤིས་ལགས། བཀའ་འདྲི་གནང་ཡོད་ནས་འདི་ག་ནས་གསུང་རོགས་གནང་། ཨ་ནི་ལན་འདི་མཉམ་དུ་ཕུལ་གི་ཡིན། བཀྲ་ཤིས་ལགས་གསུང་རོགས་གནང་། ངའི་དྲི་བ་དེ་བཀྲ་ཤིས་བློ་བཟང་དོན་ལྡན་ལ་ཡིན། བློ་བཟང་དོན་ལྡན་ལ་ཡིན། ལགས་སེ། ཨ་ནི་ད་ལྟ་TCVདང་དེའི་ཡན་ལག་སློབ་གྲྭ་ནས་སླེབས་འོང་མཁན་གྱི་སློབ་ཕྲུག་དེ་ཚོ་གུང་སེང་སླེབས་འོང་དུས། ཨ་ནི་སྐད་ཆ་ཞེ་དྲག་བཤད་མི་ཤེས་ལས་བྱ་བ་འདྲ་བོ་དེ་ཁ་ཞེ་དྲག་གྲག་གི་མེད་མཁན་འདྲ་བོ་དེ་གླེན་པ་འདྲ་བོ་དེ་ཆགས་འདུག་ད་དེ། མི་ཚོས་དེ་འདྲའི་ལབ་གི་འདུག་ལ། ང་རང་ལ་ཚོར་སྣང་ཞིག་འདི་བྱུང་སོང་། དེ་རྒྱུ་རྐྱེན་ག་འདྲ་ཞིག་ལ་ཐུག་ཡོད་རེད། གསལ་བཤད་གནང་རོགས་ཞེས་ཞུ་ཡ་ཡིན། ལགས་ལགས་སེ། བློ་བཟང་དོན་ལྡན་ལགས་འདི་སྐོར་ལ་ཡ་འགྲེལ་བཤད་ཐུང་ཐུང་ཞིག་གནང་རོགས་གནང་། བློ་བཟང་དོན་ལྡན་ལགས་གསན་གྱི་འདུག་ལགས། ཕལ་ཆེར་ང་ཚོ་བློ་བཟང་དོན་ལྡན་ལགས་ཀྱི་འབྲེལ་བ་འདི་ད་ལྟ་ཕལ་ཆེར་བྱུང་མ་སོང་། བློ་བཟང་དོན་ལྡན་ལགས་ད་གོང་དུ་ད་བཀའ་འདྲི་གནང་བ་འདི་བློ་བཟང་དོན་ལྡན་ལགས་གསན་སོང་། ཧ་ལོ། ཨ་ལོ། བློ་བཟང་དོན་ལྡན་ལགས་གསན་གྱི་འདུག་ལགས་འོང་གོ་གི་འདུག་ལགས་འོང་གོ་སོང་། ཨ་ལོ། བློ་བཟང་དོན་ལྡན་ལགས་འདི། ལགས་འོང་གོ་གི་འདུག་དྲི་བ་གསན་སོང་། དྲི་བ་འདི་འདི་རེད། ལགས་འོང་དྲི་བ་གོ་སོང་ལགས་འོང་། འདི་ཅིག་བཀའ་ལན་སྙིང་བསྡུས་གསུང་རོགས་གནང་།